རྣམ་པ་ལྷན་རྒྱས་ཁམས་བཟང་། ང་ཟུར་པ་མི་འཛོམས་ཡིན། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་དེབ་སྔོན་མའི་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། ད་དེ་རིང་ང་ཚོ་སློབ་ཚན་དེ་ཡུ་ནིཊ་31་ལ་སླེབས་ཡོད་རེད། ཚན་པ་31། ད་བར་དུ་ངས་ཚན་པ་31་འདི་བར་དུ་ཆ་ཚང་ཁྲིད་ཟིན་པ་རེད། ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་དབྱིན་ཇིའི་བརྡ་སྤྲོད་དང་འབྲེལ་བའི་ཚིག་གཉིས་རང་སྦྱང་ཡ་རེད། ད་དེ་ཚིག་གཉིས་དེ་ག་རེ་རེད་ཟེར་བ་ན། མསཊ། ནིཌ་ཟེར་བ་ཚིག་འདི་གཉིས་རེད། ད་མསཊ་ཟེར་དུས་ཙམ་པ་ལ་ངེས་པར་དུ་ཟེར་བ་དེ་རེད། ནིཌ་ཟེར་བ་ན་བྱ་ཚིག་དགོས་ཟེར་བ་རེད། དགོས་མཁོ། ང་ལ་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ཟེར་བ་གི་དགོས་དེ་ཆགས་ཀྱི་ཡོད་རེད། དེ་ནས་ད་མསཊ་ནོཊ་ཟེར་བ་ན་དགག་ཚིག་རེད་བ། ད་ངེས་པར་དུ་མ་ཡིན་པ་སོགས་འདྲ་བ་ཅིག་གོ་དགོས་ར། དགག་ཚིག་དེ་ལ་གོ་དགོས་རེད། Do not need to ལབ་ཙམ་པ་ལ་ཡང་དགག་ཚིག་མི་དགོས་པ་དེ་ཆགས་ཀྱི་ཡོད་ར། དེ་ཅི་ད་ང་ཚོ་དེ་རིང་གི་ཚིག་གཉིས་དེ་མསཊ་དང་གཅིག་ཨེ་ནི་ནིཌ་ཟེར་བ། འདི་གཉིས་ཀྱི་དགག་ཚིག་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་མིན་གྱི་སློབ་ཚན་དེ་འགྲོ་ཡ་རེད། ད་ང་ཚོ་ཚན་པ་དང་པོ་དེ་ལ་བལྟས་པ་ཡིན་ན། ཚན་པ་ཨེ་དེ་ལ་བལྟས་པ་ཡིན་ན། ད་འདི་ནང་ལ་པར་རིས་འདི་ནང་ལ་བུ་མོ་གཉིས་དེ་ལ་སྐད་ཆ་བཤད་བཞིན་འདུག་བ། རྒྱབ་ལོགས་ལ་ག་རེ་རེད་ཤག Tonight། ཨེ་ནི་འོག་དེ་ལ་ཡི་གེ་ག་རེ་རེད་ཤག Tarot ལབ་འདུག་ཟུར་དེ་ལ་ག་རེ་རེད་འདུག་སི་ནེ་མ་ཟེར་བ་གི་ཚིག་དེ་འདུག་ཁང་པ་གཅིག་གི་སྒོ་བྱང་བཟོ་འདྲ་ཅིག་རེད་འདུག་ད་དེ་ཡིན་དུས་ཙམ་པ་ལ་དོ་དགོང་དགོང་དག་ཨེ་ནི་ད་གདོན་འདྲེ་དང་གཅིག་དེ་འདྲའི་ཞེད་སྣང་ཅན་གྱི་གློག་བརྙན་ལྟ་ཡ་ཡོད་ཟེར་བ་དེ་རེད། སི་ནེ་མ་ཟེར་དུས་ཙམ་པ་ང་ཚོ་གློག་བརྙན་ཁང་དེ་འདྲ་ལ་གོ་དགོས་རེད་བ། ད་འདི་གི་བུ་མོ་འདི་གི་སྐད་ཆ་ག་རེ་རེད་ཤག It is a fantastic film. You must see it. ད་གློག་བརྙན་འདི་ཧ་ལས་པའི་ཡག་པོ་ཡོད་རེད་ཟེར། ཕེན་ཊ་སི་ཊིག་ལབ་དུས་ཡག་པོ་ཡོད་པ་རེད་བ། ད་དཔེ་དེ་ལྟ་ན་འདོད་པ་སྙིང་རྗེ་བོ་ཡོད་པ་དེ། You must see it. ད་སི་ཟེར་བ་ད་མཐོང་བ་དང་ལྟ་བ་ལ་གོ་བ། ད་ཨིཊ་ཟེར་བ་ད་གློག་བརྙན་དེ་ལ་གོ་བ། ད་ཁྱེད་དང་དེ་ངེས་པར་དུ་ལྟ་དགོས་རེད་ཟེར་བ་དེ། གློག་བརྙན་དེ་ཧ་ལས་པའི་ཡག་པོ་ཡོད་རེད། ཁྱོད་རང་ངེས་པར་དུ་ལྟ་དགོས་རེད་ཟེར་བ་དེ། ད་དེའི་ནང་ལ་ཚིག་ག་རེ་སླེབས་སོང་། མསཊ་ཟེར་བ་དེ་སླེབས་སོང་། ད་ངེས་པར་དུ་ལྟ་དགོས་རེད་ཟེར་བ་དེ་རེད། ད་དེ་ནས་ང་ཚོ་འདིའི་གཞུག་ཡོངས་ལ་ཡོད་པའི་གི་ང་ཚོ་སྒྲོམ་གཞི་དེ་ལ་ཅིག་བལྟས་པ་ཡིན་ན། ད་བརྡ་སྤྲོད་ཀྱི་ཚིག་སྒྲོམ་གཞི་འགྲོ་སྟངས་ཀྱི་རོ། Word order དེ་རེད། དེ་ནས་དང་པོ་དེ་ང་ཚོ་འདི་གི་སྒམ་ཆུང་འདི་ནང་ལ་བལྟས་པ་ཡིན་ན། བྱེད་པ་པོ་རེད་དོ། I, we, you, they, he, she, it. ང་། ང་ཚོ། ཁྱོད། ཁྱོད་ཚོ། ཁོ་ཚོ། ཁོ། མོ། དེ་ཟེར་བ་དེ་ར། ད་དེ་དབྱིན་ཇི་ནང་ལ་ག་རེ་ལབ་ཀྱི་རེད། སབ་ཇེཀ་ཊི། བྱེད་པ་པོ་དེ་རེད་བ། བྱེད་པ་པོ་གང་རུང་འདི་གི་རྗེས་ལ་ཨ་ནི་བྱ་ཚིག་མསཊ་ཟེར་བ་དེ་བེད་སྤྱོད་གཏོང་གི་རེད། དེའི་རྗེས་ལ་ཨ་ནི་སྤྱིར་བཏང་གི་བྱ་ཚིག་ཌུ་ཟེར་བ་འདྲ་བོ། དཔེར་ན་གོ་ཟེར་བ་འདྲ་བོ། སི་ཟེར་བ། ཨིཊ་ཟེར་བ། དེ་ལྟ་བུ་བེད་སྤྱོད་གཏོང་། ཨེཊ་སེ་ཊ་ར་དེ་ལ་སོགས་པ་བེད་སྤྱོད་གཏོང་ཡ་རེད་ཟེར་བ་དེ་རེད། བྱས་ཙང་ད་འདི་ག་རེ་རེད་ཤག Must plus infinitive. ཨིན་ཕི་ནི་ཊིབ་དེ་བྱ་ཚིག་དེ་སོགས་ལ་གོ་དགོས་ར། དཔེར་ན་ must do, must work, example, et cetera. ད་དེ་ལ་སོགས་པ་འགྲོ་སྟངས་དེ་རེད། ད་ང་ཚོ་འདིའི་འོག་གི་ཚན་པ་གཉིས་པ་བི་དེ་ལ་བལྟས་པ་ཡིན་ན། I must do something. དེ་ལབ་དུས་ཙམ་པ་ག་རེ་ཟེར། I need to do it. ད་དེ་ངས་བྱ་བ་དེ་ཡིན་གཅིག་མིན་གཉིས་བྱེད་དགོས་ཡོད་ཟེར་བའི་དོན་དག་དེ་ལ་གོ་གི་རེད་ཟེར་བ་དེ། ད་ང་ཚོ་དཔེ་མཚོན་དེ་སོགས་ལ་བལྟས་པ་ཡིན་ན། I am very hungry. ང་གྲོད་ཁོག་དཔེ་ལྟོགས་ཀྱི་འདུག I must eat something. ང་ངེས་པར་དུ་ཅིག་ཟ་དགོས་ཀྱི་འདུག་གྲོད་ཁོག་དཔེ་ལྟོགས་ཀྱི་འདུག་ཟེར་བ། ད་ཁ་ལག་ག་རེ་ན་ཅིག་ཟ་ཡ་ཡོད་རེད་བ། ཅིག་ཟ་དགོས་ཀྱི་འདུག་ཞོ་ལྟོགས་ཀྱི་འདུག་ཟེར་བ་དེ་རེད། It's a fantastic film. You must see it. ད་གློག་བརྙན་དེ་དཔེ་ཡག་པོ་ཡོད་རེད། ཁྱོད་རང་ངེས་པར་དུ་ལྟ་དགོས་རེད་ཟེར་བ་དེ་རེད། ད་དེ་གོང་ལ་སྐད་ཆ་དེ་སླེབས་སོང་སྟེ། ད་སི་ཟེར་བའི་གི་ཚིག་དང་གཅིག་ཨ་ནི་དབྱིན་ཇིའི་ནང་ལ་ཝཆ་ཟེར་བ་གི་ཚིག་གཉིས་ཡོད་རེད། ད་ང་ཚོ་བོད་སྐད་ནང་ལ་སི་ཟེར་བ་དེ་མཐོང་བ་ལ་གོ་གི་རེད། ཝཆ་ཟེར་བ་དེ་ལྟ་བ་ལ་གོ་གི་རེད། ད་ཡིན་ན་དེ་ལ་གློག་བརྙན་དེ་མཐོང་ལབ་ན་ག་འདྲས་ཅིག་མ་བདེ་བའི་བཟོ་འདྲ་བོ་ཅིག་འདུག་ད་ལྟ་དབྱིན་ཇིའི་གི་འགྲོ་སྟངས་འདྲ་བོ་ག་རེ་རེད་ཟེར་བ་ན། སི་དང་ཝཆ་དེ་གཉིས་ཀྱི་ཁྱད་པར། ད་གློག་བརྙན་ལྟ་བའི་སྐབས་སུ་རེད། ད་གློག་བརྙན་ལྟ་དུས་སྐབས་སུ་ལ་see a film ལབ་དུས་ཙམ་པ་ལ། ད་གློག་བརྙན་ཁང་ལ་འགྲོ་ནས་ལྟ་བ་དེ་ལ་ནི་རྒྱུན་དུ་ see a film ལབ་དགོས་རེད། ད་ watch a film ལབ་དུས་ཙམ་པ་སོ་སོ་ནང་ལ་མར་བསྡད་ནས་ལྟ་ཡ་རྒྱུ་ར་དེ་ལ་གོ་དགོས་རེད། ཁོ་གཉིས་ཀྱི་ཁྱད་པར་འདྲ་བོ་གཙོ་བོ་དེ་དེ་རེད། དེ་ཆགས་སོང་། The windows are very dirty. སྒེའུ་ཁུང་ཚོ་དཔེ་བཙོག་པ་རེད་ཤག You must clean them. ཁྱོད་རང་ངེས་པར་དུ་གཙང་མ་བཟོ་དགོས་འདུག་ཟེར་བ་དེ། You must clean them. སྒེའུ་ཁུང་དེ་ཚོ། them ཟེར་བ་དེ་ག་ལ་གོ་ཡ་རེད། ད་ལྟ་ the windows. ང་ཚོ་སྒེའུ་ཁུང་དེ་ཚོ་གཙང་མ་བཟོ་དགོས་འདུག་ཟེར་བ་དེ་རེད། For the past. ད་འདས་ཚིག་ལ། འདས་པའི་གི་དུས་འདས་པ་ལ་ཟེར་བ་དེ་རེད། For the past. དཔེར་ན། Yesterday, last week, et cetera. ཁ་སང་དང་ གཟའ་འཁོར་སྔོན་མ་ལ་སོགས་པ་ལ། We use had to, not must. ང་ཚོ་གི་ག་རེ་བེད་སྤྱོད་བཏང་དགོས་ཟེར། Had to ཟེར་བ་དེ་བེད་སྤྱོད་བཏང་དགོས་རེད། དུས་འདས་པ་ལ། ཨ་ནི་must ཟེར་བའི་གི་ཚིག་འདི་བེད་སྤྱོད་བཏང་ཡ་ཡོད་མ་རེད་ཟེར་བ་དང་། ད་འདི་དོན་དག་གཅིག་པ་གཅིག་རྐྱང་ཆགས་རེད། Must དང་གཅིག་had to གཉིས། ད་ང་ཚོ་འདི་ལ་དཔེ་མཚོན་བལྟས་པ་ཡིན་ན། I was very hungry. ང་གྲོད་ཁོག་དཔེ་ལྟོགས་སོང་ཟེར་བ་དང་། Was ཟེར་དུས་ཙམ་པ་དུས་འདས་པ་རེད་བ། I had to eat something. ཨ་ནི་གཅིག་ཟ་དགོས་ཁེལ་སོང་། གྲོད་ཁོག་དཔེ་ལྟོགས་སོང་ཟེར་བ་དང་། དེ་དུས་སྐབས་སུ་ག་རེ་བེད་སྤྱོད་བཏང་ཡ་ཡོད་མ་རེད། I must eat ཟེར་དུས་བེད་སྤྱོད་བཏང་ཡ་ཡོད་མ་རེད། ད་དུས་འདས་པ་ལ། I had to walk home last night. དོ་དགོང་ང་ནང་ལ་འགྲོ་དུས་ཙམ་པ་ལ་གོམ་པ་བརྒྱབ་ནས་འགྲོ་ཁེལ་གོ། རྐང་ཐང་ལ་འགྲོ་ཁེལ་སོང་ཟེར་བ་དེར། འགྲོ་དགོས་བྱུང་སོང་ཟེར་བ་དེར། There were no buses. ནི་སྤྱི་སྤྱོད་རླངས་འཁོར་མི་འདུག་ནི་ནང་ལ་རྐང་ཐང་འགྲོ་ཁེལ་སོང་ཟེར་བ་དེ་དུས་སྐབས་སུ་ག་རེ་བེད་སྤྱོད་བཏང་ཡོད་མ་རེད་ཟེར། We must walk. དོ་དགོང་ང་ཚོ་རེད་འདུག་འོ་འདི་ལ། We had to walk home last night. ང་ཚོ་དོ་དགོང་ནང་ལ་རྐང་ཐང་འགྲོ་ཁེལ་སོང་ཟེར། ག་རེ་བྱས་ན་ནི་དེ་ལ་སྤྱི་སྤྱོད་རླངས་འཁོར་མི་འདུག་ཟེར། དེ་རེད། ད་ང་ཚོ་དེ་ལ་had to ཟེར་བ་དེ་must འདས་ཚིག་རེད་ལབ་སོང་། ཨ་ནི་ཁོ་རང་had to ཟེར་བ་དེ་གི་ད་ལྟ་བ་have to ཟེར་བ་དེ་ལ་གོ། དཔེར་ན་I have to eat something. ང་གཅིག་ཟ་དགོས་ཀྱི་འདུག་ཟེར་བ་དེ་ཙམ་པ་ལ་I must eat something གི་དོན་དག་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་have to ཟེར་བའི་གི་སློབ་ཚན་དེ་ང་ཚོ་སློབ་ཚན་རྗེས་མ་ཕལ་ཆེར་ད་དེ་རིང་འདི་ཡུ་ནིཊ་31རེད་འདུག་ཨ་ནི་ད་ཡུ་ནིཊ་33གི་ནང་ལ་ཨ་ནི་ང་ཚོ་have to ཟེར་བའི་གི་སློབ་ཚན་དེ་ཡོང་གི་རེད། ད་སྤྱིར་བཏང་འདི་ཚིག་འདི་གི་དོན་དག་བེད་སྤྱོད་བཏང་སྟངས་ཀྱི་ཡོད་ར་དེ་རེད། དེ་ནས་ང་ཚོ་འདི་གི་ཚན་པ་གསུམ་པ་འདི་ལ་བལྟས་པ་ཡིན་ན། Must not, mustn't. ད་འདི་གི་ཚིག་འདི་རེ་རེ་བྱས་ནས་ཀློག་པ་ཡིན་ན་must not། མཉམ་དུ་ཀློག་པ་ཡིན་ན་mustn't, mustn't། དེ་རེད། ད་དགག་ཚིག་ལ་ཆགས་ཀྱི་ཡོད་རེད་བ། Must not. ད་ང་ཚོ་must ཟེར་བའི་གི་ཚིག་འདི་གི་དོན་དག་ག་རེ་ཟེར། ངེས་པར་དུ་ཟེར་བ་དེ་རེད། ད་ང་ཚོ་འདི་དགག་ཚིག་ལ་བསྒྱུར་དུས་ཙམ་པ་ལ་བོད་སྐད་ནང་ལ་དེ་སྟབས་བདེ་བོ་མི་འདུག་ངེས་པར་དུ་བྱེད་དགོས་མ་རེད་ཟེར་བ་འདྲ་བ་ཡིན་ན་དེ་དོན་དག་འཁྲུག་འགྲོ་གི་འདུག་ད་ང་ཚོ་འདི་ནས་མར་དཔེ་མཚོན་བལྟས་པ་ཡིན་ན། I mustn't do something. It is necessary not to do it. བྱེད་དགོས་མ་རེད་ཟེར་བའི་དོན་དག་གཅིག་པ་རེད་ལབ་སོང་། It is the wrong thing to do. དེ་བྱས་པ་ཡིན་ན་རུང་གི་མ་རེད། འགྲིག་གི་མ་རེད་ཟེར་བའི་དོན་དག་དེ་རེད། Mustn't ལབ་དུས་ཙམ་པ་ལ་ད་དགག་ཚིག་ལ་བསྒྱུར་དུས་ཙམ་པ་ལ། ད་ང་ཚོ་གཞུག་འདི་གཡས་ལ་ཡོད་པའི་པར་རིས་འདི་ལ་བལྟས་པ་ཡིན་ན། You mustn't touch the pictures. མི་བུ་མོ་འདི་གིས་སྐད་ཆ་བཤད་འདུག་འདི་ལ། དེ་ཆུང་བ་འདི་ལ། སྤུ་གུ་ཆུང་ཆུང་འདི་ལ། པར་དེ་ཚོ་ལ་ལག་པ་འཆང་ན་འགྲིག་གི་མ་རེད། ལག་པ་འཆང་ན་རུང་གི་མ་རེད། ལག་པ་འཆང་ཆོག་གི་མ་རེད་ཟེར་བའི་དོན་དག་དེ་རེད་འདུག་ད་དེ་ལ་དཔེ་མཚོན་དེ་ཚོ་བལྟས་པ་ཡིན་ན། I must go. ང་ངེས་པར་དུ་འགྲོ་དགོས་ཀྱི་འདུག་ངེས་པར་དུ་འགྲོ་དགོས་ཡོད། I must go. I mustn't be late. ང་རྗེས་ལུས་ཐེབས་ན་ཡག་པོ་མེད། རྗེས་ལུས་ཐེབས་ན་རུང་གི་མེད། རྗེས་ལུས་ཐེབས་ན་འགྲིག་གི་མེད་ཟེར་བའི་དོན་དག་དེ་རེད། I mustn't be late. I mustn't forget to phone Chris. Phone ཟེར་དུས་ཙམ་པ་དེ་ག་རེ་ང་ཚོ་ཁ་པར་བཏང་བ་ལ་གོ་དགོས་རེད་བ། Forget ཟེར་བ་ན་དྲན་པ་བརྗེད་པ་ལ། ང་Chris ལ་ཁ་པར་བཏང་ཡ་དེ་དྲན་པ་རྩ་བ་ཉིད་ནས་བརྗེད་རུང་གི་མེད་ཟེར་བ་དེ་རེད། I mustn't forget to phone Chris. ད་འདི་གི་དོན་དག་ག་རེ་ཤག I must remember to phone her. Chris ཟེར་བ་དེ་ལ་ཡིན་གཅིག་ཁ་པར་བཏང་ཡ་དེ་དྲན་པ་གསོ་དགོས་ཀྱི་ཡོད་ཟེར་བ་དོན་དག་དེ་གཅིག་པ་རེད་ལབ་ད། Be happy. སེམས་པ་སྐྱིད་སྐྱིད་ཙམ་བྱེད་དང་ཟེར་བ་དེ་རེད། You mustn't be sad. ཨ་ནི་སེམས་པ་སྐྱོ་དགོས་མ་རེད། སྐྱོ་ན་རུང་གི་མ་རེད་ཟེར་བ་དེ་རེད། Don't be sad. སེམས་པ་སྐྱོ་དགོས་མ་རེད་ཟེར་བ་གི་བསླབ་བྱ་སོང་འགྲོ་དེ་རེད། Be happy. You mustn't be sad. You mustn't touch the pictures. ད་འདི་ང་ཚོ་འདི་ལ་བཤད་ཚར་སོང་། འདི་པར་རིས་འདི་ནང་ལ། Do not touch the pictures. པར་དེ་ཚོ་ལག་པ་མ་འཆང་ཟེར་བའི་དོན་དག་དེ་རེད་ལབ་ཡིན་པ་དེ་བྱས། ད་ང་ཚོ་དེ་རིང་གི་ཚན་པ་ཐ་མ་D དེ་ག་རེ་ཤག Do not need to. ད་ང་ཚོ་གོང་ལ་བཤད་ཚར་བ། Need ཟེར་བ་དེ་ག་རེ་རེད། དགོས་པ། སོ་སོ་ལ་དགོས་མཁོ་ཡོད་པ་དེ་རེད་བ། ད་do not need to ཟེར་དུས་དགོས་མཁོ་མེད་པ་དེ་རེད། བྱེད་དགོས་མ་རེད། འགྲོ་དགོས་མ་རེད་ཟེར་བ་དོན་དག་དེ་ལ་ཡ་ཆགས་དགོས་རེད། ད་དཔེར་ན། I don't need to do something. It is not necessary. བྱེད་དགོས་མ་རེད་ཟེར་བ་དེ། Necessary ཟེར་བ་ཙམ་ལ་ག་རེ་རེད། དགོས་པ་དང་དེ་ངེས་པར་དུ་དགོས་པ་དེ་འདྲ་ལ་གོ་དགོས་ར། ད་དེ་ལ་ག་རེ་རེད། བྱེད་དགོས་མ་རེད་ཟེར་བ་དེ་རེད། I don't need to go yet. ང་ད་ལྟ་ན་ད་དུང་འགྲོ་དགོས་མེད་ཟེར་བ་དེ་རེད། I can stay a little longer. ད་དུང་ཏོག་ཙམ་བསྡད་ན་འགྲིག་གི་ཡོད། ད་ལྟ་རང་འགྲོ་དགོས་མེད་ཟེར་བ་དོན་དག་དེ་རེད། You don't need to shout. ཁྱོད་རང་སྐད་ཅོར་རྒྱག་དགོས་མི་འདུག་ཟེར། སྐད་ཤུགས་ཆེན་པོ་བྱས་ནས་རྒྱག་དགོས་མི་འདུག་ཟེར། I can hear you okay. ཁྱོད་རང་ངས་ཏག་ཏག་གོ་གི་འདུག་སྐད་ཤུགས་ཆེན་པོ་བྱེད་དགོས་མི་འདུག་ཟེར་བ་དེ་རེད། You don't need to shout. I can hear you okay. You can also say don't have to. ད་ང་ཚོ་have to ཟེར་བའི་གི་དོན་དག་དེ་ག་རེ་ཡང་ངེས་པར་དུ་ཟེར་བ་དེ་གོ་གི་ར། ང་ཚོ་འདིའི་སློབ་ཚན་དེ་རྗེས་མ་ཡོང་གི་རེད་ལ་ཡིན་པ། དེ་སྐད་ཆ་བཤད་ན་དེ་འདྲས་བཤད་ན་འགྲིག་གི་རེད། དཔེར་ན་you can also say don't have to. Don't need to ལབ་ན་འགྲིག་གི་རེད། Don't have to ལབ་ན་འགྲིག་གི་རེད། ད་དཔེར་ན་འདི་གི་དཔེ་མཚོན་དེ་ག་རེ་ཤག I don't have to go yet. I can stay a little longer. ཁོང་ལ་ག་རེ་ལབ་སོང་། I don't need to go yet. I can stay a little longer. དོན་དག་གཅིག་པ་གཅིག་རྐྱང་ཆགས་དགོས་རེད། ད་དེ་ལ་ག་རེ་བྱ། Compare། ཞིབ་བསྡུར་གྱིས། Don't need to and mustn't། ད་ཁོ་གཉིས་ཀྱི་ཁྱད་པར་ལྟ་ཟེར་བ་དེ་རེད། I don't need to go. ང་འགྲོ་དགོས་མེད་ཟེར་བ་དེ་རེད། ད་go ཟེར་བ་དེ་དེར་སླེབས་སོང་། Need ཟེར་བ་དེ་go ལ་གོ་དགོས་རེད་ལ་ཡིན་པ། You can stay here if you want. You don't need to go. You can stay here if you want. ཁྱོད་རང་འགྲོ་དགོས་མ་རེད། གལ་སྲིད་འདི་ལ་འདུག་ཡ་ཡིན་ན་འདུག་ན་འགྲིག་གི་རེད་ཟེར་བ་དེ་རེད། You mustn't go. You must stay here. ཁྱོད་རང་མ་འགྲོ་ཟེར་བ་དེ་རེད། ད་you mustn't go. You mustn't touch this picture. པར་འདི་ལག་པ་མ་འཆང་། ཁྱོད་རང་མ་འགྲོ་ཟེར་བ་དེ་རེད། You must stay here. ཁྱོད་རང་ངེས་པར་དུ་འདི་ལ་འདུག་དགོས་ཡོད། འདི་ལ་བསྡད་དགོས་རེད་ཟེར་བའི་དོན་དག་དེ་རེད་ལབ་འདུག་དེ་བྱས་ད་དེ་རིང་ང་ཚོ་སློབ་ཚན་དེ་འདི་ནས་མཚམས་བཞག་གི་ཡིན། ད་ང་ཚོ་འདིའི་གི་སློབ་ཚན་དེ་དང་འབྲེལ་ཡོད་have to ཟེར་བ་དེ་ང་ཚོ་སློབ་ཚན་རྗེས་མ་ཡུ་ནིཊ་33ནང་ལ་ཡོང་གི་འདུག་དེ་བྱས་དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།